ཅན་གྱི་ཕན་སྐྱེད་དང་དྲག་སྐྱེད་ཤུགས་ཆེན་པོ་ཞིག་བྱུང་བ་དེ་གསལ་པོ་ཅིག་ཧ་གོ་སོང་ཞེས་ཞུ་ཡས་ཡིན། བོད་སྨན་དེ་ཧ་ལས་པ་རེད་ཤག་ང་དེ་དཔེ་མ་སྲིད་ནས་ཕན་ཐོགས་ཆེན་པོ་འདུག་ཞུ་ཡ་ཡིན། གསན་རྣམ་ཚོ་སྐུ་ཁམས་བཟང་། ད་ལྟ་ནི་བུད་མེད་དང་སྤྱི་ཚོགས་ལེ་ཚན་འདི་སྙན་སྒྲོན་ཞུ་རྒྱུའི་དུས་ཚོད་དེ་ཡིན། ལེ་ཚན་གཙོ་སྐྱོང་ཞུ་མཁན་ང་དབྱངས་སྒྲོན་ཡིན། རྒྱ་ནག་ནས་ཐོན་པའི་ཏོག་དབྱིབས་ནད་པ་གསར་པའི་ནད་ཡམས་འཛམ་གླིང་ཡུལ་གྲུ་ཁག་100་ལྷག་ཙམ་ནང་ཁྱབ་གདལ་བྱུང་ནས་ད་ཆ་འཛམ་གླིང་ནང་མི་མང་ས་ཡ་3་ལྷག་ཙམ་ལ་ནད་ཡམས་དེ་འགོས་ཁྱབ་བྱུང་ཡོད་པ་དང་། འདིའི་ནང་ནས་མི་གྲངས་འབུམ་2་ལྷག་ཙམ་ཞིག་ནད་ཡམས་དེ་གའི་འོག་ནས་འདས་གྲོངས་སུ་གྱུར་ཡོད་པ་རེད། ཛ་དྲག་ཆེ་བའི་དུས་ཚིགས་དེའི་ནང་འཛམ་གླིང་ཡུལ་གྲུ་ཁག་སོ་སོའི་ནང་ཡོད་པའི་སྨན་པ་དང་སྨན་ཞབས་པ་ཚོའི་ལས་དོན་ལ་གཞུང་མང་གཉིས་ཀའི་ངོས་ནས་རྒྱབ་སྐྱོར་དང་ཕྱར་གྲུ་མཉམ་འདེགས་གནང་བཞིན་ཡོད་པ་ལྟར། ད་ཆ་ནད་ཡམས་འགོས་ཁྱབ་ཆེ་བའི་ཡུལ་གྲུ་ཨ་མི་རི་ཀའི་ནང་དུ་བོད་མི་ཚོས་སྤྱི་ཚོགས་ཞབས་ཞུའི་ལས་དོན་མང་པོའི་ནང་དང་བླངས་ཀྱིས་མཉམ་ཞུགས་གནང་བཞིན་ཡོད་པ་རེད། ལྷག་པར་དུ་ད་ལྟ་འཛམ་གླིང་དུ་ཁྱབ་ཆེ་བའི་ནད་ཡམས་འདིར་བོད་ཀྱི་གསོ་བ་རིག་པའི་ཕན་ཐོགས་ཆེན་པོ་ཡོད་པ། དྲ་རྒྱའི་བརྒྱུད་ལམ་ཁག་ནང་མང་པོ་ཐོན་བཞིན་ཡོད་པ་ལྟར། ཏོག་དབྱིབས་ནད་ཡམས་འདི་བོད་ཀྱི་གསོ་བ་རིག་པའི་སྨན་བཅོས་ཀྱི་ཐབས་ལམ་ནས་དྲག་སྐྱེད་བྱུང་བའི་གནས་ཚུལ་ཡང་མང་པོ་བྱུང་འདུག་དེ་ཡང་ཨ་མི་རི་ཀའི་གྲོང་ཁྱེར་ནིའུ་ཡོག་ཏུ་བཞུགས་པ་བོད་མི་ཚེ་དབང་ལགས་སུ་ཉེ་ཆར་ནད་ཡམས་འདི་འགོས་ཁྱབ་བྱུང་ནས་མཐར་བོད་སྨན་གྱིས་དྲག་སྐྱེད་བྱུང་བ་ངོ་སྤྲོད་གནང་གི་འདུག་དང་པོ་ང་ཆམ་རིམས་རེད་བསམ་བྱས་ཆམ་པའི་སྨན་སོགས་བཏང་བྱས་ནང་བསྡད་ཡིན་པ། དེ་ནས་ང་ཚ་བ་རྒྱབ་བྲང་ཁོག་བསྡམས་འདི་འདྲ་བྱས། ཨ་ནི་གཅིག་ཏོག་ཙམ་ཞེ་ཉལ་རོགས་བྱས་བྱུང་། དེ་ནས་ངའི་རོགས་པ་ཅིག་ཟླ་བ་ཟེར་ཨ་ཅེ་ཟླ་བ་ལགས། ཨ་ནི་ཁ་བ་རྒྱབ་ད་ང་ཏོག་ཙམ་བདེ་པོ་མི་འདུག་འདི་འདྲ་བྱེད་ཀྱི་ལབ། ད་ཏན་ཏན་འདི་ཡིན་གྱི་རེད་བསམ། ཉི་མ་གཉིས་ནས་ལམ་སང་ཡང་ཛ་དྲག་གི་མོ་ཊ་སྐད་བཏང་བྱས་ཕྱིན་པ་ཡིན། དེ་བྲང་ཁོག་ན་ཁ་སྐམ་ཁྱོད་མི་ད་ངས་ད་ག་རང་རེད་ཤག་ཟེར་ལབ་ཡིན་མ་རེད། ཨ་ནི་སྨན་ཁང་འགྲོ་དུས་སྨན་ཁང་ཡང་ཕྱིན་ནས་བྱེད་ཡ་གང་ཡང་མི་འདུག་དེ་དུས་ཚབས་ཆེན་རེད་ཤག་ཨ་ནི་སྣ་ཁུག་ལ་བསྐྱོན་བྱས་ཡིན་མིན་བརྟག་དཔྱད་ནི་གང་ཡང་བྱེད་ཀྱི་མི་འདུག་དེ་བྱེད་ཡག་གི་ལག་ཆ་དེ་ཡང་འདང་གི་ཡོད་མ་རེད། ཁྱེད་རང་གི་གནས་སྟངས་དེ་ཚོ་ཡག་པོ་ཞིག་འདུག་གཟུགས་པོ་དེ་འདྲའི་འཕྲུལ་འཁོར་རུ་དེ་འདྲའི་བཙུགས་བྱས་བརྟག་དཔྱད་བྱས་སོང་། ཡིན་ནའི་ལས་སྨན་ཁང་ནས་བྱེད་ཡག་གང་ཡང་ཡོད་མ་རེད། ཨ་ནི་དེ་ནས་ཊའི་ནོ་ཟེར་ད་ལྟ་ཟུག་བཅག་སྨན་སོང་ཚ་བ་བཅག་ཡ་དེ་སྤྲད་ནས་ཨ་ནི་འདི་ཆུ་ཚོད་6་6་ལ་རིལ་བུ་གསུམ་གསུམ་བཏང་ཟེར་འདུག་འདི་བཏང་། ཨ་ནི་དེ་ནས་ངས་ཨ་ནི་འདི་ཁོ་རང་གི་སྨན་བོད་སྨན་འདི་འདྲ་སྤྲད་སོང་། དུ་རབ་དང་སྤང་རྩི་12་དང་སྤང་རྒྱན་15་དང་ཅུ་གང་25་དང་གཙོ་བོ་25་དང་ཨ་གར་35་འདི་གས་འདི་ད་བཏང་ཟེར། དེ་ནས་ངའི་སྤུན་ཀྱག་ཅིག་ཡོད་སྨན་པ་ཁ་བ་གང་ཁོ་རང་ཡང་ང་སྨན་སྐྱེལ་ག་སླེབས་བྱུང་། སྤྱིར་བཏང་ཞུ་རྒྱུ་ཟུག་བཅག་གི་གཅིག་པོ་རེད་ཤག་འདི་མ་བཏང་ན་རང་ག་རེད་ཤག་ཚ་བ་རྒྱབ་དུས་འདི་ཚ་བ་བཅག་ཡ་ལ་ཡག་པོ་འདུག་ཨ་ལོ། དེ་ནས་བོད་སྨན་དེ་ཟས་བོད་སྨན་དེ་གཙང་མ་བཟོ་ཡ་ལ་དཔེ་ཡག་པོ་འདུག་ཨ། རིན་ཆེན་རིགས་མང་སྦྱོར་དང་གྲང་སྦྱོར་དེ་བཏང་མི་མ་ལ། ད་ད་ལྟ་སྤྱིར་བཏང་ཆ་ནས་99%་ཙམ་ཞིག་དྲག་ཤག་བོད་སྨན་དེ་ཧ་ལས་པ་རེད་ཤག་ང་དེ་དཔེ་མ་སྲིད་ནས་ཕན་ཐོགས་ཆེན་པོ་འདུག་ཞུ་ཡ་ཡིན། དེ་ནང་བཞིན་གྲོང་ཁྱེར་ནིའུ་ཡོག་ནང་ཡོད་པའི་རྗེ་བཙུན་ཀུན་ཕན་གླིང་སྤྱི་ཁྱབ་འགན་འཛིན་སྨན་པ་རྗེ་བཙུན་འཆི་མེད་ལགས་ཀྱིས་ཉེ་ལམ་ཨ་མི་རི་ཀའི་ནང་དང་ལྷག་པར་དུ་བོད་པ་མང་ཤོས་ཀྱི་མངའ་ཁུལ་ཨ་མི་རི་ཀའི་གྲོང་ཁྱེར་ནིའུ་ཡོག་ཏུ་བོད་ཀྱི་གསོ་བ་རིག་པའི་བརྒྱུད་རིམ་ནས་ཞབས་ཞུའི་ལས་དོན་སྤེལ་གནང་བཞིན་ཡོད་པའི་སྐོར་ངོ་སྤྲོད་གནང་གི་འདུག་ང་རང་ཚོ་ད་འཛམ་གླིང་ནང་ལ་ཡ་རྒྱ་ནག་ཝུ་ཧན་ནས་མཆེད་པའི་གི་ཏོག་དབྱིབས་ནད་ཡམས་འདི་ཁྱབ་གདལ་ཕྱིན་པ་ནས་བཟུང་བྱས་ཨ་ནི་ང་ཚོ་ད་ལྟ་ཨ་རིའི་ནང་ལ་ཡང་ནད་ཡམས་འདི་ད་ཤུགས་ཆེན་པོ་ཅིག་ཁྱབ་པ་ལ་བརྟེན་ནས་མི་མང་པོ་ཅིག་འདུག་སེ་འདས་གྲོངས་སུ་ཕྱིན་ཡོད་རེད། དམིགས་བསལ་ང་ཚོ་ད་ཨ་རིའི་ནིའུ་ཡོག་ནང་ལ་ཡ་ཏོག་དབྱིབས་ནད་ཡམས་འདི་ཁྱབ་གདལ་འདུག་ཤུགས་ཆེན་པོ་ཅིག་ཕྱིན་པ་ལ་བརྟེན་ནས་ཨ་ནི་ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལ་ཡང་ནད་ཡམས་འདི་ཤུགས་ཆེན་པོ་ཅིག་འདུག་སེ་ཁྱབ་ཡོད་རེད་ལ། ཁ་སང་ད་ཕྱི་ཟླ་3་པའི་གི་ཚེས་26་ནས་བྱས་ཕྱི་ཟླ་4་པའི་གི་ཚེས་26་བར་དུ་ད་བདུན་ཕྲག་བཞིའི་རིང་ལ་རྗེ་བཙུན་ཀུན་ཕན་གླིང་གི་ཐོག་ནས་ཨ་ནི་སྤྱི་ཚོགས་ལ་ཡ་ད་བོད་ཀྱི་གསོ་བ་རིག་པའི་གི་སྒོ་ནས་ཨ་ནི་ཞབས་ཞུ་ཅིག་ག་རེ་འདི་འདྲ་ཞུ་ཐུབ་པ་བྱུང་སོང་ཞུས་ན། ཏོག་དབྱིབས་རིམས་ནད་ད་དངོས་སུ་ཕོག་བསྡད་མཁན་གྱི་ནད་པ་དང་ཨ་ནི་ཏོག་དབྱིབས་རིམས་ནད་ཀྱི་ད་ནད་རྟགས་ད་ཆ་ཚང་ལྡན་པའི་གི་ནད་པ་མི་གྲངས་47་ལ་གསོ་བཅོས་ཞུ་ཡས་ཀྱི་གོ་སྐབས་དེ་འདྲ་ཅིག་ཐོབ་སོང་། དེ་མིན་བདུན་ཕྲག་བཞི་འདི་གི་རིང་ལ་ཡ་ད་ནད་པ་ཁག་དང་ཨ་ནི་ནད་རྟགས་གཅིག་མཚུངས་ཡོད་པའི་གི་ནད་པ་མི་གྲངས་47་ད་ལྟའི་དུས་ཚོད་ལ་ཡ་ང་ཚོ་ཨ་རིའི་ནང་ལ་ཕར་ཚུར་ཕེབས་མི་ཆོག་པ་དང་འདི་འདྲ་གི་སྐུ་ངལ་ལ་བརྟེན་ནས་ཨ་ནི་ནད་པ་དེ་མང་ཆེ་བ་ཅིག་ལ་ཡ་རྩ་བརྟག་དཔྱད་ཞུ་ཡས་ཀྱི་ད་དེ་གོ་སྐབས་དེ་ད་ལྟ་ཨ་རི་ནང་ལ་དེ་ཡོང་གི་མི་འདུག་རེད་བ་ལ། དེ་འདྲ་ཡིན་དུས་ཨ་ནི་ཕར་དངོས་སུ་ནད་པའི་སྒོ་འགྲམ་ལ་ཡ་ཕར་བཅར་བྱས་ཨ་ནི་གསོལ་སྨན་འདུག་སེ་ཕུལ་ཡས་ཀྱི་གོ་སྐབས་བྱུང་སོང་། ད་དངོས་སུ་ཏོག་དབྱིབས་ནད་པ་དང་ཨ་ནི་ནད་རྟགས་གཅིག་མཚུངས་ཡོད་པའི་གི་ནད་པ་མི་གྲངས་47་དེ་གས་དང་ད་ག་ནང་བཞིན་དུས་རྒྱུན་དུ་ཨ་ནི་གསོལ་སྨན་མཆོད་བསྡད་མཁན་དང་ཨ་ནི་ཛ་དྲག་གི་ད་སྐབས་རེ་གློ་བུར་ཐོལ་རྒྱག་འདུག་ད་འདུག་གསོལ་སྨན་དགོས་མཁན་རིགས་ད་མང་པོ་ཞིག་འདུག་སེ་ཡོད་དུས་དེ་གས་ལ་ཡ་ཁྱོན་བསྡོམས་པས་ཨ་ནི་ད་བདུན་ཕྲག་བཞིའི་ནང་ལ་ཡ་ཐེངས་མ་55་ཅིག་སོ་སོའི་ངོས་ནས་སྒོ་འགྲམ་ལ་ཕར་བཅར་བྱས་གསོལ་སྨན་ཕུལ་བྱུང་སོང་ཞུ་ཡས་ཡིན། ཡང་རྗེ་བཙུན་འཆི་མེད་ལགས་ཀྱིས་ད་ལྟ་འཛམ་གླིང་དུ་ཁྱབ་བཞིན་པའི་ཏོག་དབྱིབས་ནད་པ་གསར་པའི་ནད་ཡམས་དེར་བོད་ཀྱི་གསོ་བ་རིག་པས་ཕན་ནུས་བྱུང་ཡོད་པ་ཁོང་ཉིད་ཀྱིས་ དངོས་སུ་ནད་ཡམས་འདི་འགོས་པའི་ནད་པར་ལྟ་རྟོག་གནང་བའི་ཉམས་མྱོང་གི་ཐོག་ནས་ངོ་སྤྲོད་གནང་དོན། ཕན་ཐོགས་100%བྱུང་སོང་ཞུས་ན་འགྲིག་གི་འདུག་རོ། བདུན་ཕྲག་བཞིའི་རིང་ལ་ཡང་ངའི་ངོས་ནས་ནད་པ་47ལ་ཡང་ད་གསོལ་སྨན་ཕུལ་ཡོད་རེད། ནད་པ་ད་གཅིག་རེ་ཟུང་འདྲ་ང་ལ་ཡང་ཞལ་པར་དེ་ཚོ་ཡིན་ན་ད་སེབ་ཞུ་མ་ཐུབ་པ་ལ་བརྟེན་ནས་དེ་བྱུང་མ་སོང་མ་གཏོགས། དེ་མིན་ནད་པ་47ཕན་ཆད་ལ་ཡང་ཞལ་པར་ཉི་མ་གཉིས་གཉིས་དང་ཡང་ན་བདུན་ཕྲག་རེ་རེ། ཉི་མ་ད་དྲུག་བདུན་དེ་འདྲས་ལ་ཡང་ཞལ་པར་ཐེངས་མ་རེ་རེ་ཕུལ་བྱས། ཨ་ནི་བཀའ་འདྲི་ཞུ་དུས་ཨ་ནི་ནད་པ་འདི་གས་དེ་ཉིན་རེ་ནས་ཉིན་རེ་རེ་བ་ལ་དྲག་སྐྱེད་དང་ཕན་ཐོགས་བྱུང་བ་དང་། ཨ་ནི་དེའི་ནང་ལ་ཡང་ནད་པ་སྣ་ཚོགས་ཅིག་ཡོད་རེད། མི་འགའ་ཤས་ཕྱི་རྒྱལ་སྨན་ཁང་བསྟེན་གནང་བྱས་ཚུར་གཟིམ་ཁང་ལ་ཕེབས་ནས་ལས་ཡང་བསྐྱར་ཏོག་ཙམ་ཅིག་ནད་ཤུགས་ལྷག་མ་དེ་འདྲ་སྙུང་བཞུགས་མཁན་དེ་འདྲའི་ཁ་ཤས་ཡོད་རེད་བ་ལ། དེ་མིན་འགའ་ཤས་ལ་ཡང་དངོས་སུ་བརྟག་དཔྱད་ཕྱི་རྒྱལ་སྨན་ཁང་བརྟག་དཔྱད་བྱས་ནས་ཨ་ནི་པོ་ཟི་ཊིབ་དེ་འདྲ་ཆགས་ནས་ཨ་ནི་སྔོན་ལ་ཕྱི་རྒྱལ་སྨན་བཅོས་ཞུ་ཡང་དྲག་སྐྱེད་དེ་འདྲ་མ་བྱུང་བྱས་ཨ་ནི་བོད་སྨན་བཅོས་པ་དེ་འདྲ་ཡོད་རེད། ཨ་ནི་དེ་ནས་ནད་པ་མང་པོ་ཅིག་ཨ་ནི་ཕྱི་རྒྱལ་སྨན་ཁང་ལ་ཡང་མ་ཕེབས། འགོ་དང་པོ་ནས་བོད་སྨན་བཅོས་པ་དེ་འདྲ་ཡོད་རེད། དེ་གས་ལ་ཡང་ཨ་ནི་བས་ཉི་མ་གཉིས་གསུམ་དང་བདུན་ཕྲག་གཅིག་དང་ཉི་མ་10ནས་བདུན་ཕྲག་གཉིས་ཀྱི་ནང་ལོགས་ལ་ཡང་ཨ་ནི་མང་ཆེ་ཅིག་ལ་ཡང་བོད་སྨན་གྱི་ཕན་སྐྱེད་དང་དྲག་སྐྱེད་ཤུགས་ཆེན་པོ་ཞིག་བྱུང་བ་དེ་ཨ་ནི་ནད་པ་རང་རང་ལ་ཡང་མི་རེ་རེ་ལ་ཡང་བཀའ་འདྲི་ཞུ་བ་ལ་དོན་འབྲས་ཅིག་ཡོད་པ་དེ་ཨ་ནི་གསལ་པོ་ཅིག་ཧ་གོ་སོང་ཞེས་ཞུ་ཡས་ཡིན། དེ་ནང་བཞིན་ཡང་ཁོང་གིས་ཏོག་དབྱིབས་ནད་པ་གསར་པའི་ནད་ཡམས་ཁྱབ་གདལ་སྐབས་ནད་པར་ཞབས་ཞུའི་བརྒྱུད་རིམ་ཁྲོད་ནས་སྐུ་ངལ་ཆེ་ཤོས་ཇི་བྱུང་སྐོར་མུ་མཐུད་ངོ་སྤྲོད་གནང་གི་འདུག། ད་ལྟའི་གི་ཏོག་དབྱིབས་ནད་ཡམས་འདི་འཛམ་གླིང་འདིའི་ནང་ལ་ཡང་ན་ཚ་འདི་གསར་བ་ཅིག་ཆགས་བསྡད་ཡོད་དུས། ཨ་ནི་སོ་སོའི་མི་ཚེའི་ནང་ལ་ཡང་ན་ཚ་ལ་ཡང་བཅོས་ཡས་འདི་ད་ཐེངས་མ་དང་པོ་ཅིག་ཆགས་བསྡད་ཡོད་དུས། ཨ་ནི་འདི་ལ་ཡང་ད་གསོལ་སྨན་ཕུལ་བྱས་ཨ་ནི་ཕན་སྐྱེད་དང་ཨ་ནི་གྲང་མོ་འདི་ཨ་ནི་མ་ག་ཚོད་ཅིག་གཞུག་གུ་ནས་ད་བསྡད་ཡོང་དང་མ་ཡོང་འདི་ལ་ཡང་འགོ་དང་པོ་ནད་པ་འདི་གས་འདི་ལྟ་དུས་ཙམ་པ་ལ་གདེང་ཚོད་ཅིག་མེད་པ་ཅིག་གི་དཀའ་ངལ་ཅིག་འཕྲད་སོང་། གཉིས་པ་དེ་ལ་ཡང་ཨ་ནི་ད་རེས་ཀྱི་ཏོག་དབྱིབས་ནད་ཡམས་དང་འབྲེལ་བའི་གི་ད་ནད་པ་མང་ཆེ་ལ་ང་ཚོ་ད་ནད་པ་ཚོ་ཚུར་ད་སོ་སོའི་གི་འཁྲིས་ལ་ཡང་ཕེབས་ཡས་མེད་པའི་གི་ད་རེད་བ་ལ། གཟིམ་ཁང་ལ་བཞུགས་དགོས་ཀྱི་ཡོད་རེད་བ་ལ། ཨ་ནི་ཕྱི་ལོགས་ལ་ཕེབས་པ་ཡིན་ན་ཨ་ནི་མི་གཞན་ལ་འགོ་ཡས་དང་འདི་གི་ཉེན་ཁ་ཡོད་དུས་སོ་སོའི་སྨན་པའི་འཁྲིས་ལ་ཚུར་ཕེབས་ཡས་མེད་པའི་གི་རྩ་ལྟ་ཡས་མེད་པའི་གི་དཀའ་ངལ་གཅིག། ཨ་ནི་ཕར་བཅར་བ་ཡིན་ན་ཡང་ད་ཏོག་དབྱིབས་ནད་ཕོག་བསྡད་མཁན་ཚོ་སོ་སོའི་གཟིམ་ཁང་ལ་བཞུགས་ཅིག་མར་ཕྱི་ལོགས་ལ་ཡང་ཐོན་ཡས་དང་འདི་མེད་དུས་འདི་གི་དངོས་སུ་ཡང་ནད་པ་ལ་ཡང་ད་ཅིག་ཞལ་པར་བརྒྱུད་ནས་ཨ་ནི་ཉི་མ་རེ་རེ་ལ་བཀའ་འདྲི་ཞུས་བྱས་ད་དེ་འདྲ་གསོལ་སྨན་ཕུལ་དགོས་དུས་ཨ་ནི་འདི་གི་དངོས་གནས་ཕན་ནུས་འདི་སྐྱེད་དེ་ག་འདྲ་ཅིག་ཐོན་ཡོང་བ་བསམ་པའི་གི་ད་རེ་བ་ལ་བློ་འཚབ་དང་དེ་འདྲའི་རེ་བ་དཀའ་ངལ་ཆེན་པོ་ཅིག་འཕྲད་སོང་ཞུ་ཡས་ཡིན། སྨན་པ་རྗེ་བཙུན་འཆི་མེད་ལགས་ནི་ལ་སྟོད་དིང་རི་གངས་དཀར་སྨན་པ་དངོས་གྲུབ་ཚེ་རིང་ལགས་ཀྱི་སྲས་མོར་འཁྲུངས་ཤིང་། སྔ་འགྱུར་རྙིང་མའི་སྐྱབས་རྗེ་འཁྲུལ་ཞིག་རིན་པོ་ཆེ་མཆོག་གིས་ལ་སྟོད་རྗེ་བཙུན་སྐུ་ཞབས་རྗེ་བཙུན་བསྟན་འཛིན་སྒྲོལ་མའི་སྐུ་སྐྱེས་སུ་ངོས་འཛིན་གནང་སྟེ། དགུང་ལོ་8ནས་བོད་ཀྱི་ནང་ཆོས་སོགས་སུ་ལོ་ངོ་བཅུ་ཕྲག་རིང་སློབ་གཉེར་གནང་བ་དང་། དེ་རྗེས་བཞུགས་སྒར་རྡ་རམ་ས་ལའི་བོད་གཞུང་སྨན་རྩིས་ཁང་དུ་ལོ་ལྔའི་རིང་བོད་ཀྱི་གསོ་བ་རིག་པའི་གཞུང་སྦྱངས་གནང་སྟེ། སློབ་གྲྭ་མཐར་སོན་པའི་རྗེས་བོད་གཞུང་སྨན་རྩིས་ཁང་གི་གོ་སྒྲིག་འོག་བལ་ཡུལ་དང་རྒྱ་གར། ལྷོ་ཨ་མི་རི་ཀའི་ཡུལ་གྲུ་སྦར་ཛིལ་སོགས་སུ་གཞུང་འབྲེལ་སྨན་པའི་ཐུགས་འགན་ལོ་ལྔ་ལྷག་ཙམ་རིང་བཞེས་གནང་འདུག། ཕྱི་ལོ་2004ལོར་ཨ་མི་རི་ཀར་གནས་སྤོས་ཀྱིས་ད་བར་ཨ་མི་རི་ཀའི་གྲོང་ཁྱེར་ནིའུ་ཡོག་ས་གནས་བོད་རིགས་མི་མང་དང་ཧི་མ་ལ་ཡའི་མི་རིགས་ཀྱིས་གཙོས་པའི་ས་གནས་ཀྱི་མི་རིགས་འདྲ་མིན་ཁག་ལ་བོད་ཀྱི་གསོ་བ་རིག་པའི་སྒོ་ནས་སྨན་བཅོས་ཞུས་གནང་མུས་ཡིན་པ་དང་། ཕྱི་ལོ་2016ལོར་རྗེ་བཙུན་ཀུན་ཕན་གླིང་ཞེས་པ་ཨ་མི་རི་ཀའི་གཞུང་འབྲེལ་དེབ་སྐྱེལ་གནང་བའི་ཁེ་མེད་ཀྱི་རིག་གཞུང་དང་སྤྱི་ཚོགས་ཞབས་ཞུའི་ཚོགས་པ་ཞིག་གསར་འཛུགས་གནང་སྟེ། ད་ལྟ་མུ་མཐུད་རྗེ་བཙུན་ཀུན་ཕན་གླིང་ཚོགས་པའི་ཐུགས་འགན་གཙོ་བཞེས་ཀྱིས་བོད་ཀྱི་གསོ་བ་རིག་པའི་ལམ་ནས་སྤྱི་ཚོགས་ཞབས་ཞུའི་ལས་དོན་སྤེལ་གནང་བཞིན་ཡོད་པ་རེད། གསན་མཁན་རྣམ་པ་ཚོ། ཐེངས་འདིའི་བུད་མེད་དང་སྤྱི་ཚོགས་ལེ་ཚན་འདི་སྙན་སྒྲོན་ཞུས་ཟིན་པ་ཡིན། ལེ་ཚན་ཕྱོགས་སྒྲིག་དང་སྙན་སྒྲོན་ཞུ་མཁན་དབྱངས་སྒྲོན་ཡིན། རྣམ་པ་ཚོས་ང་ཚོའི་ལེ་ཚན་འདི་གསན་པར་ཐུགས་རྗེ་ཆེ་ཞུ་རྒྱུ་དང་། བདུན་ཕྲག་རྗེས་མའི་དུས་ཚོད་འདིའི་ཐོག་ང་ཚོ་བསྐྱར་དུ་མཇལ་ཡོང་།